བཟོས་བཞག་པ་ཅིག་མ་རེད་པས། དེ་འདྲའི་ཅིག་རེད་བ། ཨ་ནི་མཚན་གཞི་སོ་སོ་དུས་རྒྱུན་དུ་ཆགས་ཞེན་སྐྱེ་ས་འདྲ་པོ་དང་བ་སྐྱེ་ས་འདྲ་པོ་གཞི་གཅིག་ལ་བཟུང་བྱས་བྱས། དམིགས་ཡུལ་འདྲ་པོ་གཅིག་ལ་གཏན་ཕབ་བྱས་བྱས་ཨ་ནི་དངོས་གནས་རེད་དོ་རེད་མི་འདུག་ཅིག་ལྟོས་དང་། དངོས་གནས་དེ་རང་གི་སེམས་ཀྱིས་བཟོས་བཞག་པ་ཅིག་རེད་འདུག་ག་དངོས་གནས་ད་ཡིད་དུ་འོང་བ་ཅིག་རེད་འདུག་ག་ཅིག་ལྟོས་དང་། དངོས་གནས་གཙང་ཞིང་ཡིད་དུ་འོང་བའི་དངོས་པོ་ཅིག་རེད་འདུག་ག་ཅིག་ལྟོས་དང་། ཡོད་མ་རེད་པ། ང་རང་ཚོ་ཤི་སོང་བའི་རོ་དེ་ཚོ་ལ་ཡོད་པའི་ཁྲག་པགས་པ་ཤ་རུས་པ་གང་ཡོད་པ་ནང་བཞིན་ད་ལྟ་ང་རང་ཚོ་ཆགས་པ་སྐྱེ་ས་དེ་ཁོ་གཉིས་གཉིས་སུ་མེད་པ་རེད་པ། ནང་གི་སེམས་ཡོད་མེད་འགུལ་སྐྱོད་རྒྱག་མ་རྒྱག་ཁྱད་པར་ཙམ་མ་གཏོགས་ཨ་ནི་རོ་ཞེས་བྱ་བ་དེ་དང་གཅིག་པ་གཅིག་མཚུངས་མ་རེད་པས། ད་ལྟ་ང་རང་ཚོ་ཆགས་པ་སྐྱེ་སའི་གཞི་འདྲ་པོ་ཅིག་དང་བུད་མེད་ལ་སོགས་པ་ཡིན་ག་བྱས་རེད་པ། ཡིན་ག་བྱས། འོ་དེ་ད་ལྟའི་ལུས་དེ་དང་དེ་རྣམ་ཤེས་ཕྱི་རོལ་དུ་ཐོན་པའི་རོ་ཞེས་བྱ་བའི་མིང་ཐོགས་པའི་ལུས་དེ་ཉིད་ལ་ད་ཁྱད་པར་སྤུ་ཙམ་མེད་པ་རེད་པ། གཅིག་ལ་འཇིགས་སྣང་སྐྱེ་ག་ཅིག་ཞེད་སྣང་སྐྱེ་ག་ཅིག་དེ་ནི་བཙོག་སྒྲ་བྱེད་ག་ཅིག་དེ་ནི་པས་དུ་བ། ཨ་ནི་དུ་བ་ཐོན་ནས་ལག་པ་འདྲ་པོ་ཐུག་བྱས་པ་ཡིན་ན་དེ་ནི་པས་ལག་པ་འཁྲུད་བསང་དུད་བརྒྱབ་དེ་ནི་རྣམ་པ་སྣ་ཚོགས་བྱེད་དགོས་རེད་པ་དེ། འོ་དེ་ཡིད་དུ་མི་འོང་བ་དེ་དང་གཉིས་སུ་མ་བྱས་པ་ཅིག་རེད་པ། ད་ཁོ་རྣམ་ཤེས་ཡོད་འགུལ་སྐྱོད་རྒྱབ་མ་རྒྱབ་ཙམ་ཞིག་ད་ལྟ་རྣམ་ཤེས་བརྟེན་མ་བརྟེན་ཙམ་མ་གཏོགས་པའི་ཨ་ནི་གང་ཡང་ཁྱད་པར་མེད་སོང་མ་རེད་པས། ཤ་དང་པགས་པས་བཏུམས་པའི་མི་གཙང་རྫས་ཀྱིས་སྐྱེས་པ་མ་རེད་པས། གཅིག་པ་གཅིག་མཚུངས་རེད་པ་ཟེར། འོ་དེ་འདྲས་རེད་པ་ཟེར། དེ་ནང་བཞིན་གཞན་ག་བ་སྦྱར་ན་གཅིག་པ་རེད། ད་མཚན་གཞི་འདྲ་པོ་གཅིག་ལ་སྦྱར་བ་མ་གཏོགས་གཞན་དག་གཅིག་པ་གཅིག་རྐྱང་རེད་པ། འོ་དེ་བྱས་བརྟགས་ཤིང་བཙལ་ག་འགྲོ་ན་ཡིད་དུ་འོང་བའི་དངོས་པོ་ཟེར་མཁན་དེ་ཡོད་མ་རེད། ཡིད་དུ་མི་འོང་བའི་དངོས་པོ་ཟེར་མཁན་དེ་ཡོད་མ་རེད། རང་གི་སེམས་ཀྱིས་བཏགས་བཞག་པ་རེད་ད། རང་གི་སེམས་ཀྱིས་བཟོས་བཞག་པ་དེ་མ་གཏོགས་ཅིག་ལ་ཡོད་མ་རེད་པ། ཡོད་མ་རེད། དེ་ལྟར་ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མེད་དེ་དག་ཕར། དེ་ལས་གཞན་པའང་མེད་ན་དེ་དག་གང་དུ་འགྲོ་བར་འགྱུར། དེ་དག་གཞན་ཞིག་ལ་གནས་ནས་གཞན་ཞིག་གང་དུ་འགྲོ་བར་འགྱུར་ཏེ་འགྲོ་ས་ཡོད་མ་རེད་ཟེར། གཞན་ཞིག་ལ་གནས་བཅའ་ནས་གང་དུ། དེ་དག་གཞན་ལས་མེད་ན་དེ་དག་གང་ནས་འགྲོ་བ་ཀུན་ལ་ཀུན་གནོད་པ་བྱེད་དེ། གཞན་ཞིག་ལ་གནས་ནས་འགྲོ་བ་ཀུན་ལ་གནོད་པ་བྱེད་དེ་དོན་དམ་པར་གནོད་པ་བྱེད་ཡ་ཡོད་མ་རེད། རང་གི་སེམས་ཀྱི་འཆར་སྣང་ཙམ་ཞིག་རེད་ད། རང་གི་སེམས་ཀྱི་འཁྲུལ་སྣང་ཙམ་ཞིག་འཆར་སྣང་ཙམ་ཞིག་མ་གཏོགས་ཡུལ་དངོས་རེད། ཡུལ་ཁོ་རང་ངོས་ནས་ཁོ་གནོད་པའི་བདག་ཉིད་དུ་གྲུབ་བསྡད་པ་ཅིག་རེད་པས་ཟེར་ན། ཡོད་མ་རེད། ཡུལ་ཁོ་རང་ངོས་ནས་ཁོ་རང་གནོད་པའི་བདག་ཉིད་གྲུབ་བསྡད་པ་ཡོད་མ་རེད། རང་གི་སེམས་ལ་གནོད་ཨ་ཡོང་བསམ་པ་ཡིན་ན་གནོད་པ་རེད་དེ། རང་སེམས་དགྲ་ལ་མ་སྦྱར་ན་བྲག་སྲིན་མོ་དགྲ་ལ་ལངས་དོན་མེད་ཟེར་འདུག་གས། དེ་ནང་བཞིན་བྱས་བྱས་ང་རང་ཚོ་ལ་ད་ཁེ་གྱོང་ཟེར་མཁན་དེ་དོན་ཚོ་གང་ག་རང་གི་སེམས་ཀྱིས་བཟོས་བཞག་པ་ཅིག་ཡིན་པ་རེད་པ། གནོད་ཨ་ཡོང་བསམ་དུས་གནོད་ཀྱི་རེད་དེ། རེད་པ་དེ། གནོད་ཨ་ཡོང་བསམ་དུས་གནོད་ཀྱི་རེད། གནོད་མི་འོང་བསམ་བསྡད་དུས་གནོད་ཡོང་གི་རེད་དེ་ལ། གནོད་པ་དེ་རང་གི་སེམས་ཀྱིས་བཟུང་བ་རེད། ཡོད། ད་མདོ་ཤེས་རབ་ལེའུ་ནང་ཡོད་རེད། ཉོན་མོངས་འདི་དག་ལ་སོགས་པ་འདི་ཚོ་རང་གི་གནོད་པ་དེ་རང་གི་གནོད་བྱེད་ཡིན་པ་རང་གི་བདེན་པར་བཟུང་བ་ཡིན་ཙང་ཨ་ནི་དེ་གནོད་པ་རེད་ཟེར་རེད། རང་གི་གནོད་བྱེད་བདེན་པར་མ་བཟུང་བ་ཡིན་ན་དེ་དག་གནོད་ཀྱི་མ་རེད་ཟེར། འདི་ནི་སྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཚུལ་རྩོམ་པ་སྟེ། དེ་ཡིན་ཙང་ཉོན་མོངས་དུག་གསུམ་ལ་སོགས་པ་འདི་ཚོ་སྒྱུ་མ་ནང་བཞིན། སྒྱུ་མའི་རྟ་གླང་ཟེར་ཆོག་མ་རེད་པས། སྒྱུ་མའི་རྟ་དང་གླང་པོ་ཆེ་སྤྲུལ་པ་ཟེར་རྣམ་པ་སྣ་ཚོགས་ཆོག་མ་རེད་པས། སྒྱུ་མའི་རྟ་གླང་ཟེར་མཁན་དེ་རྟ་དང་གླང་པོ་ལ་སོགས་པ་སྣང་ཀྱང་རྟ་དང་གླང་པོ་མ་རེད་པ། རྟ་དང་གླང་པོ་སྟོང་པ་རེད་པ། རྟར་སྣང་ཀྱང་རྟར་མ་གྲུབ་པ་རེད། གླང་པོ་ལ་སོགས་པ་སྣང་ཀྱང་གླང་པོར་མ་གྲུབ་པ། དཔེ་དེ་བཞིན་དུ་དེ་ཕྱིར་དེ་ནི་སྒྱུ་འདྲ་ཟེར། མ་བརྟགས་མ་དཔྱད་ཚེ་ན་ནི་ཡོད་ཡོད་འདྲ་བ་ཅིག་འཇིགས་པའི་རྣམ་པ་ཡོད་བསྡད་མཁན་ཅིག་བརྟགས་ཤིང་དཔྱད་པའི་ཚེ་ན་གང་ཡང་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་མེད་པ་སྒྱུ་མ་ནང་བཞིན། འོ་ཐུག་སྒྱུ་མ་ཟེར་མཁན་དེ་མ་བརྟགས་མ་དཔྱད་ཚེ་ན་ཁོ་དེ་ནི་སྒྱུ་མའི་མིག་བསླད་པའི་ལྟད་མོ་བའི་ངོ་ལ་ཡོད་རེད། རེད་བ། ཡིན་ན་བརྟགས་ཤིང་དཔྱད་ག་འགྲོ་ན་སྒྱུ་མའི་རྟ་གླང་ཟེར་མཁན་དེ་ཡོད་རེད་པས། ཡོད་མ་རེད་བ། ཨོ་དཔེ་དེ་ནང་བཞིན་རེད། འདི་ནི་སྒྱུ་འདྲ་དེའི་ཕྱིར། སྒྱུ་མ་དང་འདྲ་བ་རྫུན་པ་རེད། རྫུན་པ་རེད། སྣང་བ་ཁོ་སྣང་ཚུལ་དང་གནས་ཚུལ་མི་མཐུན་མཁན་གྱི་རྫུན་པ་དེ་འདྲ་ཅིག་རེད། འདི་ནི་སྒྱུ་འདྲ་དེའི་ཕྱིར། སྙིང་ལ་འཇིགས་སྤོང་ཤེས་ཚུལ་རྩོམ་པ་སྟེ། སྙིང་ལ་དེ་ནི་བས་རང་གི་སྙིང་ལ་འཇིགས་པ་སྐྱེས་པ་རེད། འཇིགས་པ་སྐྱེས་པ་རེད། དེ་སྤོང་བའི་ཆེད་དུ་ནི་རྩོམ་པ་བསྟེན་དགོས་ཀྱི་རེད། སྒྱུ་མ་དང་འདྲ་བའི་སྣང་ལ་རང་བཞིན་མེད་པ། འོ་འདི་ལ་གནོད་བྱེད་དུ་མ་སོང་ན་གནོད་བྱེད་ངོ་བོ་མ་གྲུབ་ན་གནོད་བྱེད་དུ་བདེན་པར་བཟུང་ནས་ནི། ཁོ་གནོད་བྱེད་ཀྱི་ངོ་བོར་དེ་མ་བདེན་ན་ཡང་གནོད་བྱེད་ཀྱི་ངོ་བོར་བདེན་པར་བཟུང་ནས་ཨ་ནི་རང་ལ་གནོད་པ་སྐྱེལ་བ་རེད། རང་ལ་གནོད་སྐྱེལ་བ་རེད། འཇིགས་པ་སྐྱེལ་བ་རེད། ཡིན་ཙང་དེ་ལྟ་བུ་འཇིགས་པའི་གནས་དེ་ད་ག་རེ་རེད་ཟེར་ན། ད་ཉོན་མོངས་པ་འདི་ཚོ་རང་བཞིན་ཤེས་པར་བྱས་ནས་ད་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱིས་ཉོན་མོངས་པའི་གནས་ཚུལ་ཤེས་སོང་ན། ཁོ་དངོས་གནས་དོན་དམ་པར་རང་གི་གནོད་བྱེད་མ་ཡིན་པ། བཏགས་དོན་བཙལ་བའི་ཚེ་ན་ཁོ་མེད་དེ་འགལ་ཅིག་གི། འོ་འདིའི་གནས་ཚུལ་ཤེས་སོང་ན་ད་འཇིགས་པ་སྤོང་ཐུབ་ཀྱི་རེད་ཟེར། དེ་ནི་སྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཚུལ་རྩོམ་པ་སྟེ། འོ་ཉོན་མོངས་པའི་རང་བཞིན་ཤེས་པའི་དོན་ལ་ཨ་ནི་རྩོམ་པ་བྱེད་དགོས་ཀྱི་རེད་ཟེར། རྩོམ་པ་བསྟེན་དགོས་ཀྱི་རེད་ཟེར་བ་རེད། འདི་ནི་རྒྱུ་འབྲས་ཐེག་ཆེན་སྙིང་ལ་འཇུག་པ་ཞེས་སུ་རྩོམ་པ་སྟེ། བརྩོན་འགྲུས་བསྟེན་དགོས་ཀྱི་རེད། འབད་རྩོལ་བྱེད་དགོས་ཀྱི་རེད། དཀའ་ལས་ག་ཚད་ཡོད་ན་ཡང་ད་དེ་ལ་ཉོན་མོངས་པའི་དགྲ་བོ་འདི་གཞོམ་པའི་དོན་དུ་ལ་ཨ་ནི་འབད་རྩོལ་ག་ཚད་བྱེད་དགོས་ཀྱི་འདུག་བློས་བཏང་ག་ཚད་བྱེད་དགོས་ཀྱི་འདུག་ག་རེ་ཡིན་ན་ད་བྱེད་འོས་པ་ཅིག་དང་བྱེད་ཆོག་པ་ཅིག་རེད་ཟེར། དེ་མ་གཏོགས་པའི་དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་ཏེ་ཅི་སྟེ་འཁྲུག་གནོད་པ་བྱེད། དེ་འདྲས་མ་བྱས་པ་ཡིན་ན་དོན་མེད་པ་ཉོན་མོངས་པ་འདིས་བདག་ལ་ཨ་ནི་པའི་དམྱལ་བ་ཡི་དྭགས་ལ་སོགས་པའི་ངན་སོང་མུ་མཐའ་མེད་པར་འཁྱམས་པར་བྱེད་ཀྱི། ད་ཉོན་མོངས་པ་འདིས་གནོད་པ་བྱེད་ཀྱི་རེད་ཟེར། དེ་ཡིན་ཙང་ཉོན་མོངས་པའི་གནས་ཚུལ་ངང་ཚུལ་ཤེས་དགོས་རེད་ཟེར། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཟེར་མཁན་འདིའི་མིག་གིས་ཉོན་མོངས་པའི་གནས་ཚུལ་དེ་མ་ཤེས་པ་ཡིན་ན། ད་ཉོན་མོངས་པ་དེ་གནོད་བྱེད་མ་ཡིན་པ་ལ་གནོད་བྱེད་དུ་བདེན་པར་བཟུང་ནས་ཨ་ནི་རང་ལ་འཇིགས་པ་གནོད་པ་བྱེད་ཀྱི་རེད་ཟེར། དེ་ཡིན་ཙང་བདག་ལ་དམྱལ་སོགས་རྣམས་ཏེ་ཅི་སྟེ་གནོད་པ་བྱེད། བདག་ལ་དམྱལ་སོགས་རྣམས་ཏེ་ཅི་སྟེ་གནོད་པ་བྱེད་ཟེར། དེ་ལྟར་བདག་ལ་དམྱལ་སོགས་རྣམས་ཏེ་ཅི་སྟེ་གནོད་པ་བྱེད་ཟེར། གནོད་བྱེད་དུ་བདེན་པར་བཟུང་བ་ཡིན་ཙང་ད་གནོད་བྱེད་རང་ལ་གནོད་པ་བྱེད་པ་རེད་ཟེར་བ་རེད། དེ་མ་ཡིན་པའི་རྒྱུ་མཚན་དེ་ཉོན་མོངས་ཟེར་མཁན་ཁོ་རང་གི་སེམས་ལ་བཏགས་པ་ཙམ་མ་གཏོགས་དོན་ལ་ཉོན་མོངས་ཟེར་མཁན་ཁོ་ཡང་རྟག་ཏུ་བཙལ་ག་འགྲོ་ན་རྙེད་རྒྱུ་མེད་པའི་གནས་ལུགས་འདི། སྟོང་པ་ཉིད་ཀྱི་གནས་ཚུལ་འདི་ཉིད། འདི་ཤེས་པའི་དོན་ལ་ད་འབད་དགོས་ཀྱི་རེད། འདི་མ་འབད་བར་དུ་ལ་ཨ་ནི་ག་ཚད་བྱས་པ་ཡིན་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་སྲིད་པའི་རྩ་བ་གཅོད་པར་མི་ནུས་གསུངས་པ་རེད་བ། སྲིད་པའི་རྩ་བ་གཅོད་ནུས་ཀྱི་མ་རེད་གསུངས་པ། ད་གནས་ལུགས་རྟོགས་པའི་ཤེས་རབ་འདི་མེད་ཚར་བའི་གཞུག་གུ་ད་ག་ཚད་དཀའ་བ་བརྒྱ་ཕྲག་མང་པོ་ག་ཚད་སྤྱད་པ་ཡིན་ན་འཁོར་བ་ལས་ཐར་གྱི་མ་རེད་གསུངས་པ་རེད། འཁོར་བའི་རྩ་བ་སུ་རེད་ཟེར་ན། འཁོར་བ་ཟེར་མཁན་དེ། འཁོར་བ་ཟེར་མཁན་དེ་ཨ་ནི་རང་དབང་དུ་འཁོར་བ་མ་རེད། ཁོ་ཉོན་མོངས་པའི་རྐྱེན་གྱིས་འཁོར་བ་རེད། ཉོན་མོངས་པ་ཁོ་ཡང་སུས་སྐྱེས་པ་རེད་ཟེར་ན་བདག་འཛིན་མ་རིག་པ་ཟེར་མཁན་འདིས་སྐྱེས་པ་རེད། དེ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་འདི་རང་རྒྱུད་ལ་མ་སྐྱེས་བར་དུ་ལ་ཨ་ནི་འཁོར་བའི་རྩ་བ་གཅོད་ནུས་ཀྱི་མ་རེད་གསུངས་པ་རེད་བ། དེ་ཡིན་ཙང་འདི་མ་སྐྱེས་བར་དུ་ལ་ཨ་ནི་བདག་ལ་དམྱལ་སོགས་རྣམས་ཏེ་ཅི་སྟེ་གནོད་པ་བྱེད་ཟེར། དམྱལ་བ་ལ་སོགས་པ་རྣམས་སུ་ཅི་སྟེ་གནོད་པ་བྱེད་དེ་ཨ་ནི་བྱེད་ཀྱི་རེད་ཟེར། དེ་ཡིན་ཙང་དེ་ལྟར་རྣམ་གསལ་ཇི་སྐད་བཤད་པ་ཡི། དེ་གོང་དུ་བཤད་པ་ནང་བཞིན་གྱི་ཇི་ལྟར་རྣམ་གསལ་ཇི་སྐད་བཤད་པ་ཡི། དེ་ནི་པའི་སྒྱུ་མ་ལ་སོགས་པ་ཤེས་པར་བྱས་ནས་ཆོས་ཐམས་ཅད་དེ་འདྲའི་ཤེས་པར་བྱས་ཏེ་ཇི་ལྟར་རྣམ་གསལ་ཇི་སྐད་བཤད་པ་ཡི། བསླབ་པ་ལ་བག་ཡོད་བསྟེན་པའི་ཨ་ནི་ཚུལ། རང་གི་དེ་ནི་པའི་དལ་འབྱོར་གྱི་མི་ལུས་ལ་བསམ་སྟེ་བག་ཡོད། ཉོན་མོངས་པའི་ཉེས་པ་ལ་བསམ་སྟེ་བག་ཡོད། ཨ་ནི་རང་གི་བསླབ་པ་ལ་བསམ་སྟེ་བག་ཡོད། འོ་འདི་ཚོ་བག་ཡོད་བསྟེན་པའི་ཚུལ་དེ་ཚོ་གོང་དུ་ཞུས་པ་ནང་བཞིན་ཇི་ལྟར་རྣམ་གསལ་ཟེར། ཇི་སྐད་བཤད་པ་ཡི། གོང་དུ་ཇི་སྐད་བཤད་པ་ནང་བཞིན་བག་ཡོད་བསྟེན་དགོས་པའི་ཚུལ་མང་པོ་བཤད་པ་རེད་བ། བག་ཡོད་བྱེད་དགོས་ཀྱི་རེད་ཟེར། དལ་འབྱོར་གྱི་མི་ལུས་འདི་རྩ་ཆེན་པོ་ཞེ་དྲག་རེད། དེ་རིང་དལ་འབྱོར་གྱི་མི་ལུས་ཐོབ་བསྡད་པ་འདི་ཉིད་དོན་མེད་ཆུད་ཟོས་མ་བཏང་། དེ་འདི་འདྲ་རྙེད་པ་ལན་གཅིག་ཙམ་ཞིག་རེད། ལན་གཅིག་ཙམ་ཞིག་ད་དལ་འབྱོར་གྱི་མི་ལུས་འདི་འདྲ་རྙེད་པ་རེད་མ་གཏོགས་ཡང་ནས་ཡང་དུ་འདི་འདྲ་རྩ་ནས་རྙེད་རྒྱུ་ཡོད་བསྡད་པ་ཅིག་མ་རེད། དེ་རིང་རྙེད་བསྡད་པ་འདི་ཉིད་དོན་མེད་ཆུད་ཟོས་དུ་མ་བཏང་བ་བྱས་ནས་རང་གི་དལ་འབྱོར་གྱི་མི་ལུས་རྩ་ཆེན་པོ། གལ་ཆེན་པོ། རིན་ཆེན་པོ་ཡིན་པ་དེ་བས་བརྟེན་ཏེ་ཡིད་བཞིན་ནོར་ལས་ལྷག་གསུངས་པ་ནང་བཞིན་དེ་འདྲའི་ངང་ཚུལ་ཤེས་པར་བྱས་ཏེ་ཨ་ནི་བླང་དོར་གནས་ལ་དོར་ལེན་མི་འཆུག་པ་ཅིག་བྱས་ནས་བག་ཡོད་དེ་འདྲ་བསྟེན་དགོས་ཀྱི་རེད། གཅིག་ནས། གཉིས་ནས་ཨ་ནི་རང་གི་བསླབ་པ་དེ་དེ་རིང་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཟེར་ན་འདྲ། བསླབ་པ་འདི་ཉིད་ཧ་ཅང་རྩ་ཆེན་པོ་རེད། བྱང་ཆུབ་སེམས་དཔའི་བསླབ་བྱའམ་སྡོམ་པ་འདི་ཉིད་རྩ་ཆེན་པོ་ཞེ་དྲག་ཡིན་ཙང་འདི་ལ་ཨ་ནི་གཅེས་སྤྲས་བྱས་བྱས་ད། བརྟག་དཔྱད་ཞིབ་འཇུག་མང་པོ་བྱས་ནས་རྒྱལ་བ་སྲས་བཅས་རྣམས་ཀྱིས་ཇི་ལྟར་དུས་གསུམ་མགོན་པོ་རྣམས་གསུངས་པ་ནང་བཞིན་བརྟག་ཞིབ་དཔྱད་ནས་ཨ་ནི་འདི་ཉིད་ཨ་ནི་པའི་ད་འགྲོ་བའི་བི་གི་གནོད་པ་སེལ་བར་བྱེད་པའི་ཐབས་བླ་ན་མེད་པ་ཅིག་རེད། འདི་བླངས་ཚར་བ་ཡིན་ཙང་འདི་དེ་ནི་པའི་བཏང་མ་ཤེས་པ་བྱས་བྱས་ཨ་ནི་སྡོམ་པ་དེ་བསླབ་པ་དེ་ཡག་པོ་སྲུང་དགོས་ཀྱི་རེད། དེའི་དོན་དག་ལ་བག་ཡོད་ཚུལ་ལྡན་བྱེད་དགོས་ཀྱི་རེད་ཟེར། ལྷག་ཏུ་ཉོན་མོངས་པའི་ཉེས་པ་ཟེར་མཁན་དེ། ཐོག་མ་མེད་པ་ནས་ད་བར་དུ་ང་རང་ཚོ་སྡུག་བསྔལ་དཀྱིལ་ལ་སྐྱེལ་མཁན་དེ་སུ་རེད་ཟེར་ན། ད་ནང་གི་ཉོན་མོངས་ཟེར་མཁན་ཁོ་རེད་ཟེར། དེ་ཡིན་ཙང་ནང་གི་ཉོན་མོངས་ཟེར་མཁན་འདི་གཞོམ་པའི་ཆེད་དུ། ཨ་ནི་བརྩོན་པ་བསྟེན་དགོས་ཀྱི་རེད། བག་ཡོད་བྱེད་དགོས་ཀྱི་རེད། བླང་དོར་གནས་ལ་ཚུལ་བཞིན་བྱེད་དགོས་ཀྱི་རེད་ཟེར། དེ་ལྟར་རྣམ་གསལ་ཇི་སྐད་བཤད་པ་ཡི། གོང་དུ་དེ་སྐད་བཤད་པ་ནང་བཞིན་ཟེར། བསླབ་པ་བསྲུང་བའི་ཆེད་དུ་འབད་པར་བྱ། བསླབ་པ་ག་རེ་རེད། བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་སེམས་དཔའི་སྡོམ་པ། འོ་འདི་བྱང་ཆུབ་སེམས་དཔའི་བསླབ་པ་དེ་ཉིད། ཨ་ནི། སྒྲུབ་པའི་ཆེད་དུ་མ་ཉམས་པ་ཅིག་སྒྲུབ་པའི་ཆེད་དུ་ལ་ཨ་ནི། སྒྲུབ་པའི་དོན་དུའམ་སྒྲུབ་པའི་ཆེད་དུ་ད་འབད་པར་བྱ་ཟེར། འབད་པ་བྱེད་དགོས་ཀྱི་རེད་གསུངས་པ་རེད། བསླབ་པ་བསྲུང་བའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནུས་པ་གསོས་པ་ག་ལ་ཡོད་ཟེར། ད་དཔེ་བཞག་པ་རེད་བ། སྨན་པའི་ངག་མ་ཉན་པ་སྨན་དག་གིས། དཔེར་ན་ནད་པ་ཚབས་ཆེན་ཅིག་ད། ཅིག་མཆིན་པའི་ན་ཚ་ལ་སོགས་པ་དེ་འདྲའི་ནད་ཚབས་ཆེན་ཅིག་གིས་བཏབ་བསྡད་པའི་ནད་པ་བྱས་པ་ཡིན་ན། ནད་པ་དེས་ད་སྨན་པའི་ངག་བཞིན་མ་བྱས་པ་ཡིན་ན། སྨན་པས་ཟ་ཡག་སྨན་དེ་ཚོ་མ་ཟས་པ་བྱས། སྨན་པས་དེ་ནས་པའི་འཕྲོད་བསྟེན་ག་རེ་ག་རེ་བསྟེན་དགོས་ཀྱི་སྤང་བྱ་སྤང་བླང་ ག་རེ་ག་རེ་བཤད་བྱེད་དགོས་ཀྱི་ཡོད་མེད་དེ་ད་སྨན་པའི་ངག་བཞིན་དུ་མ་བྱས་པ་ཡིན་ན། ཨ་ནི་ནད་པ་དེ་ནད་ལས་ཐར་ཐབས་ཕལ་ཆེར་མེད་སོང་བ་རེད་བ། ནད་ལས་ཐར་ཟེར་གྱི་མ་རེད་བ། སྨན་པའི་ངག་མ་ཉན་ན་སྨན་གྱི་དེ་ནི་པས། སྨན་པའི་ངག་མ་ཉན་ན། སྨན་པའི་ངག་ལ་མ་ཉན་ན་ཟེར་གྱི་རེད་བ། སྨན་དག་གིས་སྨན་གྱིས་ཡར་གསོ་དགོས་ཡ། བཅོས་དགོས་ཡ། སྨན་གྱིས་ཡར་གསོ་ཐུབ་ཡ་གི་ནད་དེ་གསོ་ཐུབ་ཀྱི་མ་རེད་ད་དེ། གསོ་ཐུབ་ཀྱི་མ་རེད་བ། གསོ་ཐུབ་ཀྱི་མ་རེད། དེ་ཡིན་ཙང་སྨན་པའི་ངག་བཞིན་དུ་བྱེད་དགོས་རེད་བ། ཐ་མལ་ནད་ཀྱིས་མནར་བ་ལའང་སྨན་པའི་ངག་བཞིན་བྱ་དགོས་ན་ཟེར་འདུག་གས། ཐ་མལ་པའི་ནད་རླུང་མཁྲིས་བད་ཀན་ལ་སོགས་པ། ཐ་མལ་པའི་ནད་ཀྱིས་མནར་བ་ལ་ཡང་སྨན་པ་མཁས་པའི་ངག་བཞིན་བྱེད་དགོས་རེད་ཟེར་བས། སྨན་པ་མཁས་པའི་ངག་བཞིན་མ་བྱས་ན་ཐ་མལ་པའི་ནད་ཡིན་ན་ཡང་ད། ནད་དེ་ལས་ཡར་གསོ་ཐུབ་ཀྱི་མ་རེད། ནད་དེ་ལས་དྲག་གི་མ་རེད་བ། དེ་ཡིན་ཙང་ང་རང་ཚོ་ནད་ན་ཚ་མནར། ལྷག་ཏུ་དེ་ནས་པའི་གཅོང་ནད་དེ་འདྲས་ནད་ཧ་ཅང་ནས་ཚབས་ཆེན་པོ། ཨོ་དེ་ཚོ་ན་ཚ་དེ་ཚོ་ལ་ད་སྨན་པ་མཁས་པའི་ངག་བཞིན་དུ་བྱེད་དགོས་རེད་མ་གཏོགས། སྨན་པ་མཁས་པའི་ངག་བཞིན་མ་བྱས་པ་ཡིན་ན། གཅིག་ནས་སྨན་བསྟེན་དགོས་ཡ་རེད། གཉིས་ནས་དེ་ནས་ཅིག་ཟས་སྤྱོད་རེད། འཕྲོད་བསྟེན་རེད། ད་དེ་འདྲས་སྤང་བླང་མང་པོ་ཡོད་རེད། དེ་ཚོ་གང་ག་སྨན་པའི་ངག་བཞིན་སྨན་པ་མཁས་པའི་ངག་བཞིན་མ་བྱས་ན། སྨན་གྱིས་ཡར་གསོ་ཐུབ་ཡ། སྨན་གྱིས་ཡར་བཅོས་དགོས་ཡ། གསོ་ཐུབ་ཡ་གི་ནད་དེ་གསོ་ཐུབ་ཀྱི་མ་རེད་བ་ཟེར་བ། དེ་ཙང་སྨན་པའི་ངག་མ་ཉན་ན་སྨན་དག་གིས་བཅོས་དགོས། ངག་ལ་མ་ཉན་ན་ཟེར་བ། སྨན་པའི་ངག་ལ་མ་ཉན་ན་ཟེར། སྨན་གྱིས་ཡར་དེ་ནས་པའི་བཅོས་དགོས་ཡ། གསོ་དགོས་ཡ། དྲག་དགོས་ཡ་གི་ནད་དེ་གསོ་ཐུབ་ཀྱི་མ་རེད་ཟེར་ད། གསོ་ག་ལ་ནུས་ཏེ་ནུས་ཀྱི་མ་རེད་བ་ཟེར། དཔེ་དེ་བཞིན་དུ་ཟེར་གྱི་ཡོད་རེད། ད་ང་རང་ཚོ་དེ་ནས་པའི་ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཤ་སྟག་མ་རེད་པས། ང་རང་ཚོ་ཚང་མ་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པའི་འོ་འདི་འདྲའི་ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཤ་སྟག་རེད། ཉོན་མོངས་པའི་ནད་ཀྱིས་མནར་བའི་ནད་པ་ཤ་སྟག་ཡིན་ཙང་ཉོན་མོངས་པའི་ནད་དེ་ཡར་གསོ་བའི་ཆེད་དུ་ལ་སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ངག་བཞིན་ད་བྱེད་དགོས་ཀྱི་རེད། དོན་དག་དེ་ཟེར་གྱི་ཡོད་རེད་པས། ཐ་མལ་ནད་ཀྱི་སྨན་པ་དེ་ད་མིའི་སྨན་པ་ང་རང་ཚོ་སྨན་པ་ཡོད་རེད་བ། འོ་དེ་ཚོ་རེད་བ། ཐ་མལ་ནད་སེལ་ཡག་གི་ཆེད་དུ་སྨན་པ་རེད། ལུས་ཀྱི་ནད་སེལ་ཡག་གི་སྨན་པ་རེད། ད་ནང་སེམས་ཀྱི་ནད་སེལ་ཡག་གི་སྨན་པ། ཉོན་མོངས་པའི་ནད་སེལ་ཡག་གི་སྨན་པ་དེ་སུ་རེད་ཟེར་ན། ད་ཐམས་ཅད་མཁྱེན་པ་ཉག་གཅིག་རེད་བས། ཨོ་ཐམས་ཅད་མཁྱེན་པ་ཉག་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཉག་གཅིག་རེད། ཨོ་འདི་ཡིན་ཙང་ཉོན་མོངས་པའི་ནད་དེ་ཡར་གསོ་བར་བྱེད་པའི་སྨན་པ་མཁས་པ་དེ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་ད་སུ་གཅིག་མེད་པ་རེད། དེ་ཡིན་ཙང་ནང་གི་ཉོན་མོངས་པའི་ནད། སེམས་ཀྱི་ན་ཚ། ནང་སེམས་ཀྱི་ན་ཚ་འདི། དེང་སང་ང་རང་ཚོ་སྤྱི་ཚོགས་སྒང་ལ་དེ་འདྲ་ཟེར་གྱི་ཡོད་རེད། མི་མང་པོ་དེ་འདྲ་ཟེར་གྱི་ཡོད་རེད་བ། ང་རང་ཚོ་ཕྱིའི་ལུས་ཟེར་མཁན་དེ་ལུས་ཀྱི་ནད་སེལ་བར་བྱེད་པ་ལ་ཨ་ནི་སྨན་འཕྲོད་བསྟེན་ཟེར་མཁན་དེ་ཚོ་ད་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་ཟེར། ནང་གི་སེམས་སེལ་བར་བྱེད་པ་ལ་ད་དམ་པའི་ཆོས་ཟེར་མཁན་དེ་ལས་ལྷག་ག་ཡོད་མ་རེད་གསུང་གི་འདུག་གས། དེ་འདྲ་རེད་བ། དེ་ཡིན་ཙང་ནང་གི་སེམས་ཀྱི་ན་ཚ། ནང་སེམས་ཀྱི་ན་ཚ། སེམས་མི་སྐྱིད་པ། ཞེ་སྡང་འདོད་ཆགས་ཁོང་ཁྲོ་ང་རྒྱལ་འདི་ཚོ་སྐྱེ་ཡོང་དུས་སྐྱིད་པོ་མི་འདུག་ག་སྐྱིད་པོ་མི་འདུག་ག་ཨ་ནི་བས་བསྡད་ན་བསྡད་མ་ཚུགས་པ། ལངས་ན་ལངས་མ་ཚུགས་པ་འདྲ་པོ། དེ་ནི་བས་སེམས་ལྷོད་ལྷོད་འདྲ་པོ་ཅིག་སེམས་ཀྱི་གཏིང་གི་ཞི་བདེ་འདྲ་པོ་ཅིག་རྩ་ནས་མེད་ཆགས་མེད་སོང་བ་རེད་བ། འོ་འདི་ཚོའི་སེམས་ཀྱི་ན་ཚ་དེ་ཕྲག་དོག་འགྲན་སེམས་ཞེ་སྡང་། གཅིག་གིས་གཅིག་ལ་ཁོ་ལ་འདུག་ང་ལ་མི་འདུག་བསམ་བྱས་ཕྲག་དོག་སེམས་ཀྱིས་སྐྱེས་བསྡད་པ་ཡིན་ན། ཨ་ནི་དེ་བསྡད་པའི་རིང་ལ་རྩ་ནས་བདེ་བ་མི་འདུག་རེད་བ། ཕྲག་དོག་སེམས་ཀྱིས་ཡར་ཅིག་ཟེར་འོང་དུས་ག་ལ་རང་ལ་སྐྱིད་པོ་རྩ་ནས་མི་འདུག་ག་ཨ་ནི་ཁོ་ལ་གཅིག་འདུག་ང་ལ་གཅིག་མི་འདུག་ཨ་ད་གཅིག་བྱས་དེ་ནས་གཅིག་གིས་གཅིག་ལ་ཕྲག་དོག་གཅིག་གིས་གཅིག་ལ་འགྲན་སེམས། གཅིག་གིས་གཅིག་ལ་ཞེ་སྡང་། གཅིག་གིས་གཅིག་ལ་འདོད་ཆགས། འདི་འདྲའི་མནར་བའི་སྒང་དེ་ག་ལ་ཨ་ནི་ལུས་ལ་སེམས་ལ་བདེ་བའི་སྐབས་ཡོད་མ་རེད་བ། འདི་ལྟ་བུ་ནང་གི་སེམས་ཀྱི་ན་ཚ་རེད་བ། འདི་ཐམས་ཅད་ནང་སེམས་ཀྱི་ན་ཚ་རེད་བ། འདི་ཐམས་ཅད་ནང་སེམས་ཀྱི་ན་ཚ་རེད། ནང་སེམས་ཀྱི་སྟེང་གི་ནད་རེད་འདི། ནང་སེམས་ཀྱི་སྟེང་གི་ནད་རེད་བ། ང་རང་ཚོ་བས་ད་ཅིག་ཕྱིའི་ལྟོ་གོས་གཏམ་ལ་སོགས་པ་ག་རེ་ཡིན་ན་ཕུན་སུམ་ཚོགས་ཐག་ཆོད་ཅིག་ཡོད་པ་ཡིན་ན་ཡང་མི་རེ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 ར་མི་སྐྱིད་པ་རེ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 ་ཡོད་རེད་བ། ཐ་ན་གཉིས་ཡིན་བྱས་ནས་མི་དགོས་པ་དེ་འདྲའི་ན་ཚ་རྣམ་པ་སྣ་ཚོགས་ཡོད་རེད་བ། འདི་ནང་སེམས་ཀྱི་སྟེང་གི་ནད་དེ་སྡུག་ཤོས་དེ་ཡོད་རེད་བ། ནང་སེམས་ཀྱི་སྟེང་གི་ནད་དེ་ཡོད་རེད། ནང་སེམས་ཀྱི་སྟེང་གི་ན་ཚ་དེ། སྐབས་རེ་སྐབས་རེ་འདོད་ཆགས་ན་ཚ་དེ་ཚོ་ལ་གཟེར་རྒྱག་ཡ་ཡོད་རེད། སྐབས་རེ་སྐབས་རེ་འདོད་ཆགས་གཟེར། སྐབས་རེ་སྐབས་རེ་ཞེ་སྡང་གི་གཟེར། སྐབས་རེ་སྐབས་རེ་ཕྲག་དོག་གི་གཟེར། འདི་འདྲས་ཀྱི་ནང་གི་ཉོན་མོངས་པའི་ནད་འདི་ཉིད། འོ་འདི་གསོ་བར་བྱེད་པའི་སྨན་པ་མཁས་པ་དེ་སུ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་རེད། དེ་གསོ་བར་བྱེད་པའི་སྨན་དེ་སུ་རེད་ཟེར་ན། ད་དམ་པའི་ཆོས་ཉག་གཅིག་དེ་ཡིན་ཙང་དེ་བཞིན་གཤེགས་པ་ལ་དེ་ནི་སྨན་པ་མཁས་པའི་འདུ་ཤེས་ཟེར་འདུག་ག་རང་གི་བླ་མ་ལ་སྨན་པའི་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། འཕགས་པའི་དགེ་འདུན་ལ་ནད་ཅན་ནད་གསོ་བ་ལ་དེ་ནི་ནད་གཡོག་དེ་འདྲའི་འདུ་ཤེས་བཞག་དགོས་རེད་བ། དེ་འདྲ་ཟེར་བ་དེ་ཡིན་ཙང་ སྨན་པའི་ངག་མ་ཉན་ན་སྨན་དག་གིས། སྨན་པའི་ངག་ལ་མ་ཉན་ན་ཟེར། སྨན་དག་གིས་ཡར་གསོ་དགོས་ཡ་བཅོས་དགོས་ཡ་ནད་དེ་ཡར་གསོ་ཐུབ་ཀྱི་མ་རེད། དྲག་གི་མ་རེད་ཟེར། དེ་བཞིན་དུ་ཨ་ནི་ཉོན་མོངས་པའི་ནད་སེམས་ཀྱི་སྟེང་གི་ན་ཚ། ནང་སེམས་ཀྱི་ན་ཚ་དེ་ཉིད་ཡར་བཅོས་དགོས་ཀྱི་ཡོད་ན། སེམས་པ་སྐྱིད་པོ་ཡོང་བ་བྱེད་དགོས་ཀྱི་ཡོད་ན་ད་དམ་པའི་ཆོས་ལ་བརྟེན་དགོས་ཀྱི་རེད་ཟེར་ད། སེམས་པ་སྐྱིད་པོ་ཡོང་དགོས་ཀྱི་ཡོད་ན་སེམས་ཀྱི་སྟེང་གི་དངོས་གནས་བྱམས་སྙིང་རྗེ། བཟོད་བསྲན། ཆོག་ཤེས། འོ་འདི་ཚོ་ད་སེམས་ཀྱི་སྟེང་གི་ད་བདེ་སྐྱིད་ཡོད་ན་མེད་ན་དེ་མ་རེད། སུ་ལ་ཆོག་ཤེས་ཆེ་བ་ཡིན་ན། སུ་ཆོག་ཤེས་ཆེ་གི་ཡིན་ན། ཆོག་ཤེས་ཟེར་ན་ཁེངས་རྒྱུ་ཡོད་པ། འདོད་པ་ཁེངས་རྒྱུ་ཡོད་པ། བློ་ཁེངས་རྒྱུ་ཡོད་པ་དེ་ཟེར་རེད་པས། རྒྱག་རྒྱུ་ཡོད་པ་དེ་ཟེར་རེད་པས། ཁེངས་རྒྱུ་ཡོད་པ། འདོད་པ་ཁེངས་རྒྱུ་ཡོད་པ། གོ་གྲོད་ཁོག་དེ་མ་སོང་ན་རྒྱག་རྒྱུ་ཡོད་མཁན། སེམས་ཀྱི་སྟེང་གི་བསམ་པ། ཁོ་འདོད་པ་འདྲ་བོ་ཁེངས་རྒྱུ་ཡོད་མཁན་དེ་ལ་ཆོག་ཤེས་ཟེར་རེད་པ། གོ་བདེ་པོ་རེ་ཞུས་ན། འོ་འདི་ག་ཚོད་ཆོག་ཤེས་ཆེ་བ་དེ་ཙམ་ལ་བདེ་བ་ཆེ་གི་རེད། ག་ཚོད་ཀྱི་ཕྲག་དོག་འགྲན་སེམས་ལ་སོང་བ་ཆུང་བ་དེ་ཙམ་གྱི་སྡུག་བསྔལ་དེ་ནས་བདེ་བ་ཆེ་གི་རེད་བ། ཨོ་ཆོག་ཤེས། བཟོད་བསྲན། བྱམས་སྙིང་རྗེ། འདི་ཚོ་དགེ་བའི་ནོར་ཡོད་ན་མེད་ན་དེ་རེད་ད། སེམས་ཀྱི་སྟེང་གི་བདེ་སྐྱིད་ཡོད་ན་མེད་ན་དེ་རེད། སེམས་ཀྱི་སྟེང་གི་ཞི་བདེ་ཡོད་ན་མེད་ན་དེ་རེད། སུ་ཡིན་ན་ཞི་བདེ་དགོས་མཁན་ཤ་སྟག་རེད། བདེ་བ་དགོས་མཁན་ཤ་སྟག་རེད། བདེ་བ་ཡོད་ན་མེད་ན་ནང་སེམས་ཀྱི་སྟེང་གི་བདེ་བ་དེ་རེད་བ། འདི་ཡོད་ཚར་བའི་གཞུག་གུ་ལ་ཨ་ནི་ཕྱི་རོལ་གྱི་མཐུན་རྐྱེན་དེ་ཙམ་མེད་ན་ཡང་ད་ཁོ་སེམས་ཀྱི་སྟེང་གི་བདེ་བ་ཡོད་ན་ད་དངོས་གནས་དེ་ལས་ལྷག་པའི་བདེ་བ་ཡོད་མ་རེད་བ། དངོས་གནས་ང་རང་ཚོ་བོད་ཀྱི་གཏམ་དཔེ་ལ་དེ་འདྲ་ཟེར་བས། ཟ་རྒྱུ་རྩམ་པ་དང་འཐུང་རྒྱུ་ཆུ་ལས་མེད་ན་ཡང་། སྔོན་མོ་ཆུ་ལས་མེད་ན་ཡང་ནང་སེམས་སྟེང་གི་ཆོག་ཤེས་ཅིག་བྱེད་ཤེས་པ་ཡིན་ན། སེམས་ཅིག་བཞག་ཤེས་པ་ཡིན་ན་ད་དེ་ལས་བདེ་བ་ཆེ་ད། བདེ་སྐྱིད་ཆེ་གཞན་ཡོད་མ་རེད། མ་རེད་བ། ནང་སེམས་བཞག་མི་ཤེས་པ་བྱེད། ཆོག་ཤེས་བྱེད་ས་ལ་ཆོག་ཤེས་བྱེད་མི་ཤེས་པ། བཟོད་བསྲན་བྱེད་ས་ལ་བཟོད་བསྲན་བྱེད་མི་ཤེས་པ། འོ་ད་ནང་སེམས་དེ་བས་ད་དངོས་གནས། ནང་སེམས་ཀྱི་སྟེང་གི་དབུལ་པོ་དབུལ་རྐྱང་ཅིག་སྤྲང་པོ་སྤྲང་རྐྱང་ཅིག་ཆགས་པ་ཡིན་ན་ད་ཕྱི་རོལ་དར་གོས་ཆེན་གསེར་དངུལ་བཏུམས་པ་ཡིན་ན་ད་བདེ་སྐྱིད་ཡོད་མ་རེད་ཟེར་བས། དེ་འདྲ་གསུང་གི་ཡོད་རེད་བ། དེ་ཙང་ནང་སེམས་ཀྱི་བདེ་སྐྱིད་ཟེར་མཁན་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་བས། འདི་ཡོང་བ་བྱེད་པ་ལ་ད་ཧོབ་དེ་ཁ་ལ་སྐྱིད་ཡོང་གི་མ་རེད། ད་དམ་པའི་ཆོས་ལ་སློབ་སྦྱོང་བྱས། རིམ་པས་རིམ་པས་རིམ་པས་བྱས་ནས་བྱམས་སྙིང་རྗེ་བཟོད་བསྲན་ཆོག་ཤེས་ཟེར་མཁན་དགེ་བའི་ནོར་འདི་ཚོ། འདི་ཚོ་ད་རང་གི་རྒྱུད་ལ་ད་བས་ཇེ་ཆེ་ཇེ་ཆེ་ཇེ་བཟང་ཇེ་བཟང་རིམ་པས་རིམ་པས། འོ་བཏང་ཐུབ་པ་ཡིན་ན་ད་ཆོས་བྱེད་པའི་དགོས་པའང་དེ་རེད། རེད་བ། འོ་དེ་འདྲ་ཟེར་གྱི་ཡིན་པ་རེད། ད་སྨན་པའི་ངག་མ་ཉན་ན་སྨན་དག་གིས་བཅོས་དགོས་ནུས་པ་གསོ་བ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་སྟེ་བཞི་པའོ། བྱས་བྱས་ད་ལེའུ་བཞི་པ་དེ་དེ་ནས་གྲུབ་སོང་། ལེའུ་བཞི་པ་དེ་བག་ཡོད་བསྟན་པའི་ལེའུ་རེད། ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ། ད་དེ་ནས་གྲུབ་པ་བྱས། དེ་རིང་དེ་ག་བཞག་ཆོག་ག་ཅིག་དེ་རིང་གང་ག་གསུང་ཚོགས་ཡོད་རེད། གསུང་ཚོགས་ཕེབས་དགོས་དུས། དེ་རིང་དེ་ག་བཞག་ཆོག་ག་ཅིག་ལ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།